ད་དེ་ཚེ་རིང་སྐྱེས་སྐར་དེ་ཨ་མ་སླེབས་འདུག་བ། བསྟན་འཛིན་བྱས། ཨ་ནི་ཕ་གི། ཅ་ལོ་ཅ་ལོ་ཅ་ལོ། ད་ང་ཚོ་གོང་ས་འབྱོར་ཏེ་ང་ཚོ་མོ་ཊ་བཏང་གི་རེད། ཨོ་ཏ་རི། ཨོ་ཏ་རི། ཡ་ད་དེ་ཚེ་བརྟན་སུ་ཇ་ཞིག་ཡང་འགྲོ་བར་ད། ཚིག་ཞིག་འབྱོར་དེ་ཚིག་དེ། བཱའི་བཱའི། ཕུན་ཚོགས་སྡེ་བཞི་ཚོགས་ཁང་། ཁོང་ཚོ་དེ་ལ་བལྟས་སྤུ་གུ་ཆུང་ཆུང་རྩེད་མོ་རྩེ་ས་སྙིང་རྗེ་མོ་ཟེར་བཤད་དེ། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ཇུ་ལེ་ཞུ་ཡ་ཡིན། ད་ངའི་བུ་མོ་དེ་ཟླ་བ་གཅིག་གི་གུང་སེང་རྫོགས་བྱས་ཨ་འགྲོ་འགྲོ་ཡོད། དེ་རིང་གི་ཉིན་གུང་ཞལ་ལག་ཅིག་ནི་ཁོ་རང་མོག་མོག་ཟ་གི་ལ་སོ། ནང་ལ་ཞལ་ལག་ཅིག་བཟོས། ཨ་ནི་ཁོ་རང་ལ་བཀྱག་ང་ཚང་མ་མཉམ་རུབ་ཐོག་ནས་ཨ་རྣམ་པ་ཚོ་ལ་སྟོན་གིན་སྟོན་གིན་ཞུས་ཆོག་དེ་ཤ་ཚབ་ཚ་རྒྱུ་དེ་རེད། དེ་ད་བཙོང་ལོ་རེད། ད་དེ་རིང་ཉིན་གུང་ཞལ་ལག་དེ་ཤ་མོག་མོག་ཡིན། ཨ་ཚེ་བརྟན་འགྲོ་གི་རེད་བ། ད་ཨ་རི་30་ལ་ཚེ་བརྟན་ཕར་སྐྱེལ་བ་འགྲོ་རེད། གཅིག་ནས་ཁོང་ཚོ་འགོ་ཚུགས་དགོས་ར། གུང་སེང་ཚོ་འགྲོ་འདུག་འདིར་ཞལ་ལག་དམིགས་བསལ་ཉིན་གུང་ཞལ་ལག་དམིགས་བསལ་ཅིག་ཡིན། ད་ལྟ་ཁོང་ཚོ་དེ་བཙོང་ཙབ་བསྡད་རེད། ད་དེ་ང་ཚོ་དེ་ཁུ་སེ་གི་དེ་མོག་མོག་ནི་སུ་ཞིག་ད་ཅི་ཟེར་གྱི་འདུག་ད་གི་ཀྲིབ་ཟེར་གྱི་འདུག་ཨའི། དེ་བསྟན་འཛིན་དེ་ཤོར་མོག་མོག་ཨུམ་ཚུ་ཤར་ལུ་ཞིག་ན་ཨུམ་ཚུ་ཁུ་སེ་ཟེར་གྱི་དེ་ཨོ་ཙི། དེ་ད་ང་གཉིས་ལེན་ངེས་ར། ང་གཉིས་ལེབ་ལེབ་སོང་ཟེར་ང་གཉིས། འདི་དང་ཁོ་ག་ཁོ་ག་ཅིག་ད་ཡིན་ཡིན་མི་ད། ཀོ་ཀིན་གྱི་འདིར་ད་ཊིའུབ་འདི་ད། ཁོ་ཅང་འདི་རིང་ནི། ཡག་པོ་རེད། ཡག་པོ་ཁོ་ཡག་པོ་བཟོས་འདུག་ད་ལྟ་འདི་ཕར་སི་ཊི་ཊའིམ་རེད། འོ་འདི་དུས་ར། ཐེངས་དང་པོ་ཐེངས་དང་པོ། ད་ག་ལེ་ག་ལེ་ཡག་པོ་ཆགས་ར། ཡག་པོ་ཆགས་ཡིན་པ་རང་ད་འདི་ད་འདི་ད་འདི་ཤོར། འདི་ཚེ་རིང་གི་ཡུ་ཊུབ་ནས་སྟོན་གི་སྟོན་གི་བྱེད་དུ་ར། པིན་ཊ་རེ་སི་རེད་པིན་ཊ་རེ་སི། ད་འོ་དེ་པིན་ཊ་རེ་སི་ནས་སྟོན་གིན་སྟོན་གིན་སྦྱང་གིན་སྦྱང་གིན་ཤོར། སྦྱང་གིན་སྦྱང་གིན་ཤོར། ད་གུ་སེ་གི་དེ་ནས་སྦྱང་གིན་སྦྱང་གིན། ད་དེ་ང་ཚོ་མོག་མོག་དེ་ཆ་ཚང་ཅི་བཟོས་ཚར་བ་རེད། གྲ་སྒྲིག་རེད། བེད་བ། ཨ་ནི་གུ་སེ་བ་ཁ་ལ་ཆུ་འཁོར་འདི་དེ་བྱས་ཏེ་ཧོ། དེ་རིང་ང་ཚོ་ཟ་ས་དེ་དེ་རེད། ང་ཚོ་ནང་གི་བར་ཁྱམས་ཆུང་ཆུང་ཅིག་ཕྱི་ལོགས་ལ་ཐོན། དེ་ཕྱི་ལོགས་དང་རྒྱ་གར་གྱི་ཞིང་ཁའི་ཡུལ་ལྗོངས་རེད། འདི་འདི་རེད། ཁུ་བ། སུབ། འདི་ལས་ཅིག་ཡོད་འདི་མོག་མོག་དང་པོ་འདི་རྒྱུག་ཡས་རེད། འདི་ལྟ་རེ་རེད། ད་དེ་ཁར་བླུག་གོར་ད་དེ་བསྟན་འཛིན་བླུག་གོར་དེ་བསྟན་འཛིན་གྱི་ཞིམ་པོ་ཞིམ་པོ་བླུག་གོར་ད། ཚང་མ་ནོ་ཞིག་ལ་མཉམ་གནང་གོ། ད་ངས་ཀྱི་རེད་ཁོ་སུབ་དེ་ར་སོང་ཨ། དེ་གི་བ་ལེ་ལ་ར་འདི་བུ་བླུག་ཡིན་དེ་ར་དེ། སྙིང་རྗེ་ཆེ། ཡག་པོ་ཡག་པོ་ཏུར་དུ་ཨ། ད་གུ་སེ་བ་ད་ཁ་ཆུ་ཁོ་དེ་ཞིག་དེ། ཚེ་འདི་ཨའི། དེ་རིང་ཚེ་བརྟན་ཞིག་ད་ད། ཚེ་བརྟན་ཁོང་ཚོ་འགྲོ་ཡོད་རེད་བ། ཚེ་བརྟན་འདི་ང་ཚོ། ཤེས་རབ་ཀྱི་ཚེ་བརྟན་འདི་རྩ་ཡ་རེད། གུ་སེ་ནི་བ་གའི་ཁ་རེད། ཀེ་ཆབ། ཊོ་མེ་ཊོ་ཀེ་ཆབ། ཁོ་འདི་དགའ་བོ་ཞུས་འདུག་ཞུ་ལ་ངས་མོ་གནང་གོ། ཨོ། ལྟོ་ཆས་ལྟོ་ཆས། ད་དེ་རིང་ན་ནང་མི་ཚང་མ་མཉམ་དུ་འཛོམས་བྱས། ནང་དུ་བར་ཁྱམས་ཆུང་ཆུང་དེ་ལ་སོབ་སོབ་ཅིག་ཡ། ཁུར་ཆུང་ཆུང་ཞིག་སྤོ་ར། ཕྱི་ལོགས་དེར་རྒྱ་གར་གྱི་ཡུལ་ལྗོངས་ཞིང་ཁའི་ཡུལ་ལྗོངས་དེ་ཡོད་པ་བྱས། འདི་མོག་མོག་ས་སོབ་སོབ། འདི་ཚེ་བརྟན་དེ་རིང་། ཚེས་30་གཏོང་ཡ་རེད། གོང་ཚེས་ཐ་མ་དེ་རིང་གཟའ་ཉི་མ་ཐ་མ་འདི་རེད་མ་ཨ་ཅག་ཨ་ཅག་གི་གཟའ་ཉི་མ། ཨ་ཅག་དེ་རིང་མོག་མོག་ཟ་ཉིན་ཟ་ནང་དུ་མོག་མོག་ཟོས་ཏེ། ཨ་ནི་ནང་གོ། ལགས་སོ་ལགས་ཤིག་ཉོ་གནང་དགོས། པི་སེ་དང་ཟ་ལ། Thank you. ཡོད་ཤོག་ཅག་ཤག་ན། ནང་སུ་ཅན་ནང་སུ་ཡོད་རེད་བྲེ་སམ་ཟ་གང་ད་ར། ཡ་ད་ཚེ་བརྟན་གྱི་གུང་སེང་འདི་ཚར་བ་རེད། ད་བ་སྐྱེལ་ག་འགྲོ་བསྡད་ཡོད། འདི་ད་ནང་འདི་མོ་ཊ་སྒུག་ནས་འདུག་བསྡད་འདུག་ཚེ་བརྟན་གྱི་འདི་ཁྱེར་འགྲོ་རེད། ད་དེ་ཚེ་རིང་སྐྱེས་སྐར་དེ་ཨ་མ་སླེབས་འདུག་བ། བསྟན་འཛིན་བྱས། ཨ་ནི་ཕ་གི་ཉེར་མཁོའི་ལག་སྒམ་ཅིག་ཁྱེར་ཤག་མདོག་ལྗང་མདོག་ཡིན་ངེས་ཅི། ལྟོ་ཕད་གཅིག་བྱས། ང་རང་ལ་ལྟོ་ཕད་གཅིག་ཡོད། ད་མོ་ཊ་སླེབས་མ་སོང་། མོ་ཊ་སྒུག་བསྡད་ཡོད་དེ། ད་ང་ཚོའི་གླ་འཁོར་སླེབས་སོང་སྟེ། और ये ऊपर रख देना। मुश्किल है शायद। देख लें, देख लेना पहले। ले। आ गया फिट, है ना? ठीक। चलो, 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 ད་ང་ཚོ་གུང་སེང་རྫོགས་ཏེ་ང་ཚོ་མོ་ཊ་བཏང་གི་རེད། ओ तेरी। ओ तेरी भाई। ओ तेरी। ऐसे, ऐसे बोलो। हाँ। ད་ཚེ་བརྟན་གུང་སེང་རྫོགས་རེད་ད། འགྲོ་ཡ་རེད། འགྲོ་ཡ་རེད། ཨ་མ་མ་སི་འགྲོ་ཡ་རེད། ད་འོ་མ་ཤི་འགྲོ་ཡ་རང་མ་རེད། ད་ང་བེ་ཤི་ན་ཐོ་ཀྱ་བུ་ཐོ་དེ་ང་ད་བེ་ཕ་སེལ་གུ་བུ་འགྲོ་ཡ་རེད། ཡང་ཟླ་བ་གཅིག་ཕར་བསྡད་ར། ཡང་འདི་ཚོ་ཉི་མ་10་གུང་སེང་ར། འོ་ཡ། ཡ་ད་དེ་ཚེ་བརྟན་སུ་ཇ་ཞིག་ཡང་འགྲོ་བར་ད། ད་ང་ཚོའི་སུ་ཇའི་སློབ་གྲྭའི་གི་ཡོན་སྦྱོང་ཅིག་གཏོང་བ། ད་ཆུ་ཚོད་4་པ། ད་ཁོ་སློབ་གྲྭ་གྲོལ་བ་རེད། ཕྲུ་གུ་དེ་ཚོ་ཕལ་ཆེར་ཡོང་གི་རེད་མ་ག་ལེ་ག་ལེ། ཨོ་ཧོ་ཧོ། ཨོ་ཙམ་ཙམ་ཞིག་སྟེ། བྲེཌ་ཁྱིམ་པའི་དེ་རིང་བྲེཌ། དེ་རིང་ཐབ་ཚང་ནས་ཁོ་ཚོ་ཁྱིམ་ཚང་ནས་ཞུ་བམ་རུ་ཊི་བཀྲམ་ཡིན་ཟེར་བ། ཁྱིམ་ཚང་། ཁྱིམ་ཚང་ལ། ཨ་དེ་དུ་ང་ཚོའི། སོ་སོ་གི་ཐུགས་ཀྱི་དམ་བཅའ་བཞི་དེ་སུ་ཁྲིད། སུ་ལ་ཁྲིད་འོང་དེ་རྒྱ་མི་ལམ་ལ་ཡིན་ད་ང་ཚོའི་ལྟ་གྲུབ་རྒྱལ་དེ། དེ་གི་ལོ་རྒྱུས་དྲན་ལས་ཁང་པ་དེ། དེ་ལོ་རྒྱུས་ཁང་པར་ད་འོང་དེ། དེ་དེ་ཚིག་ཚིག་ཞིག་འབྱོར་དེ་ཚིག་དེ། ང་ཚོ་ལས་ཁུངས་དེ་དུ་ཨ། ད་དེ་ཁང་ཚན་རྒན་ལགས་ཚོ་དེ་མ་དེ་སྒྲ་སྙན་མཁན་འབྲུག་དག་ད། ང་ཚོ། ད་ཟླ་བ་གཅིག་རིང་ལ་གཞས་སྣ་རེ་འགྲོ་ཡོད་ད། ཟླ་བ་གཅིག་རིང་ལ་གཞས་སྦྱང་ཡིན་དུས་ཚོད་དེ་རེད། ཨ་ནི་སྤྱི་ཟླ་5་པའི་སྟབས་ཤུགས་དུ་བ་ལ་ཡ། སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་ནས་སྔོན་ཚུད་ནས་ང་ཚོ་གཞས་སྣ་འགྲན་བསྡུར་ཡོད་རེད་ཁང་ཚན་གྱི། ཁྱོད་ཚོ་མི་འདོད་ད་རོགས་པ་ད། ཨ་ནི་དེ་བུད་འདུག་ཨ། དེ་ང་ཚོ་ཐང་ཆེན་འདི་འདུག་ཨ། ད་བོ་ཚོ་འདི་གྲོལ་ད། बस बस भैया, यहाँ रोकना। मैडम, यहाँ उतरना है। मैडम कौन जाएगा? Madam, bye bye. Thank you. Bye, Mama. Love you. རྒན་ལགས་མཉམ་པོ་མཉམ་པོ་མཉམ་པོ་འདྲ་འདུག་སྟེ། Bye. Bye bye. དེ་ང་ཚོ་ཚོགས་ཁང་དེ་ཚོགས་ཁང་དེ་དོ། ཕུན་ཚོགས་སྡེ་བཞིའི་ཚོགས་ཁང་། ཡ་ད་དེ་མ་རྒྱལ་སྒོའི་འཁྲིས་ལ་སླེབས་སོང་། ད་རྒྱལ་སྒོ་མར་ཐོན་འགྲོ་གི་རེད། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་ཞུས་ཆོག་ཨོ་ཚེ་བརྟན་ང་གཉིས་ལ་འགྲོ་བསྡད་ཡོད། པ་ལམ་པུར་སླེབས་སོང་། ཨེ་ཚེ་བརྟན་སྐྱེས་སྐར་ལ་ཕ་གི་ཁོ་རང་ཚོ་ཟླ་བ་གཅིག་གུང་སེང་དེ་ཚར་བ་རེད། ས་སེ་ལུ་གུ་བི་ཀིམ་ལ་འདི་ལ་ཁྲུས་ཞུ་12་ཕ་གི་རེད་བ། ཨེ་ཕ་གི་དུ་སྐྱེས་སྐར་འགྲོ་བསྡད་ཡོད། ང་ཚོ་སུ་ཇན་པུར་ཕྱོགས་ལ་སླེབས་ཡོད། ང་ཚོའི་རླངས་འཁོར་དེ་རེད། HRTC གི་རླངས་འཁོར་དེ་ར་དེ་ག་དུས་ནས་ས་ཆ་དེ་ལ་བཀག་སྟེ་ཧ་ཏོ་ཅིག་སྐར་མ་10་ངལ་གསོ་རེད། ཕ་ཉོས། Enjoy. དེ་ནས་རྩམ་ཟན་ཡག་པོ་ཡོད་ར། ཡ་ད་དགོང་དྲོའི་ཞལ་ལག་རེད། ཆུ་ཚོད་10་པ་དང་ཕྱེད་ཀ་ཙམ་བཀག་སོང་བ། ས་ཆའི་མིང་ལ་ར་ཁྲ་ནི་ཟེར་འདུག་ཤ་མེད་རང་རེད་ད་དེ། སྟབས་བདེ་བོ་ཞིག་ཨ་ཚེ་རིང་མཉམ་གནང་གོ། ཞིམ་པ་ཚང་མ་འདི་དོ། ཟ་ས་ཕར་ཟ་ས་ཕར། ང་རླངས་འཁོར་དུ་ཕར་བརྒྱབ་འདི་དོ། ཨོ་ཚེ་བརྟན་དང་ང་གཉིས་གཉིས་ད་ ཁ་ར་ལེན་འགྲོ་བ་འགྲོ་ཅིག་ཡིན། ཨ་ནི་སེ་ལ་ཀུའི་གི་མགྲོན་ཁང་ཅིག་གཡར་ཡོད་བ། སློབ་གྲྭའི་གི་མགྲོན་ཁང་རེད་ཤག་མགྲོན་ཁང་སྟབས་བདེ་པོ་ཡག་ཡག་ཐག་ཆོད་ཞིག་འདུག་སྟེ། དེ་ཅུང་ཞིག་ཟེར་ད། མགྲོན་ཁང་འདི་འདྲ་ཞིག་འདུག་དེ་མགྲོན་ཁང་འདི་འདྲ་ཞིག་འདུག་སྟེ། རླངས་འཁོར་གཉིས་བྱས་ད་ཚ་ཚ་འོག་སུ་ད། ང་གཉིས་ད་ལྟ་ལེན་འགྲོ་འགྲོ་བཞིན་ཡིན། ད་ཁྲུས་འདི་བརྒྱབ། ཨ་ནི་ཞོགས་ཇ་ཟ་འོ་ཏོ་ཚོགས་འདུར་འགྲོ་འགྲོ་ཞིག་ད་ཡིན། ཁྲུས་ཁང་གསང་སྤྱོད་འདི་འདྲ་ཞིག་འདུག་སྟེ། ཡག་ཐག་ཆོད་འདུག་དེ་ལ་སྙིང་ནུས་ཞིག་འདུག་འདི། ཆུང་ཆུང་ཞིག་ཐབ་ཆུང་ཆུང་མེ་ཚ་པོ་བཏང་ཡོད་འདུག་ཤག་ཡག་ཐག་ཆོད་འདུག་འདི་མགྲོན་ཁང་འདི་གཉིས་ར་གཉིས་འདུག་མགྲོན་ཁང་གཙོ་བོ་འདི་ཡིག་ཚང་སྒང་ལ་ཡོད་རེད་ཟེར་འདུག་བ། འདི་ཡང་ང་ཚོ་ཕྱི་ལོགས་ཀྱི་ཕྲུ་གུ་ཐུག་འཕྲད་ཡོང་བ་ཡིན་ན། འདི་ལ་ཡ་ང་འདི་བྱས་སློབ་གྲྭའི་ཀེན་ཊིན་འདུག་བ། ཀེན་ཊིན་སྒང་དེ་ལ་མགྲོན་ཁང་གཉིས་འདུག་འདི་གཅིག་པ་གཅིག་ཅན་གྱི་ཕོ་ཅོག་ངོ་ལས་འདུག་ར། འདི་ནས་ཁྲུས་ཁང་གསང་སྤྱོད་འདི་ལོགས་ཀ་ལོགས་ཀ་བྱས། ཨ་ནི་སྐབས་རེ་འདི་བ་ལ་ཡ་ཞལ་ལག་འདི་ཚོ་ནི་ཐབ་ཚང་དང་འདི་ཚོ་ཡང་འདི་ཁོ་རུ་འདི་ལ་ཡང་མཉམ་དུ་བཞག་འོ་དེ་འདྲ་ཞིག་འདུག་ཞུ་ཡ་ཡིན། འདི་ནང་བཞིན་གྱི་མ་གི་ལག་ཤེས་བཟོ་རུ་ཡོད་ར་ཨ་ཡེ་ཨ་ཡེ། ཁོང་ཚོ་ལ་དེ་འདྲའི་མགྲོན་ཁང་འདི་འདྲའི་གཡར་ཡ་འདི་འདྲ་ཡོད་ས་རེད། ད་ནི་འདི་ལ་ཡ་ཁོང་མཁས་པོ་རེད་ཤག་སེ་ལ་ཀུའི་ཕྱི་ལོགས་དུ་བའི་རྒྱ་གར་མགྲོན་ཁང་སླེབས་སོང་ན་རག་ཡ་ཁོ་ར་མི་དཔེ་ཁག་པོ་རེད་ཤག་འདི་ཐག་རིང་སུ་འགྲོ་ན་མ་གཏོགས་ཁོང་ཆེན་པོ་བཤད་རོགས། ང་ཚོ་དང་ཁྱུག་ཁྱུག་སུ་མ་ཞིག་བསྡད་མ་རོགས་ཡིན། བྱས་ཙང་འདི་ལ་ཉི་མ་ལ་སྒོར་མོ་500་500་རེད་ཤག་འདུག་ཞུ་ཡ་ཡིན། མཁས་པོ་བྱས་ཡག་ཡག་ཐག་ཆོད་འདུག་སློབ་གྲྭ་ལ་ཕན་པ་བྱས་སོ་སོ་རང་ལ་ཕན་པ་བྱས་རོགས། ཨོ་དེ་འདྲ་ཞིག་འདུག་ཞུ་ཡ་ཡིན་འདུག་ངའི་མགྲོན་ཁང་སྒོ་འདི་རེད་བ། མགྲོན་ཁང་གཅིག་པ་གཅིག་རྐྱང་གཅིག་པ་བྱུང་བ་ལས་གཉིས་འདུག་བ། འདི་ཐབ་ཚང་འདི་མཉམ་སྤྱོད་བྱས་རེད། མཉམ་དུ་བེད་སྤྱོད་བཏང་ཡ་རེད། གལ་སྲིད་འདི་པ་ལ་ཞག་སྡོད་དང་ཉི་མ་དགའ་རོགས་དེ་ངན་འདི་ཡིན་ན་འདི་ཁོང་རང་ཚོ་བདུན་རེས་སུ་གོ་སྒྲིག་ཞུས་ཤག་འདི་ལ་དེ་ཐུག་ལྷོད་ལྷོད་ཙམ་བསྡད་ས། འོ་དེ་འདྲ་ཞིག་འདུག་མགྲོན་ཁང་ད་མགྲོན་ཁང་ཨ་མ་གཙོ་བོ་དེ་ཕ་གི་ཡིག་ཚང་སྒང་ལ་ཡོད་རེད་ད། འདི་དེ་ང་ཚོ་ཀེན་ཊིན་སྒང་རེད་དོ། སློབ་གྲྭའི་ཟ་ཁང་སྒང་ལ། ཕྱི་ལོགས་ཀྱི་དེ་ཁོར་ཡུག་དེ་འདྲ་ཞིག་འདུག་སྟེ། འདི་འོག་ལ་ཡང་འདི་ཡོད་རེད་ཀེན་ཊིན། ཁོང་ཚོ་དེ་ལ་དེ་ཕྲུ་གུ་ཆུང་ཆུང་རྩེད་མོ་རྩེ་ས་སྙིང་རྗེ་མོ་ཚོ་བྱས་ཏེ། འདི་འོག་ད་དེ་སྤང་རྫུན་མ་འདི་སྟེང་དུ། རྩེད་ཉིན་གྲོ་ད་ཁོ་ར་ཞིག་འདུག་ཁོར་ཡུག་ཚེ་ལན་པར་རྒྱག་ཡིན་མཚམས་སྟོན་ས། ཨ་ལས་ཁ་སང་ང་ཚོ། ཁ་སང་བིར་ལ་བཏོན་པ་དེ་འགྲིག་འགྲིག་འགྲོ་ར། ད་དེ་ཕ་མ་འགའ་ཤས་དེ་ད་ལྟ་ཕྲུ་གུའི་ཡིག་ཆ་པར་ལོག་རྒྱབ་གཏོང་དགོས་ནི་ཡོད་རེད། དེ་ད་ཚ་ཡོད་ས་མ་རེད། ཨ་འགྲོ་བསྡད་ཤག་ད་ཚེ་ལན་ང་གཉིས་ཞོགས་ཇ་ཞིག་ཟ་འགྲོ་དེ། ད་ལྟ་ལས་ཁུངས་ལ་མི་བྲེལ་བ་འཚུབ་འཚུབ་ཞེ་པོ་རེད་ཤག་སློབ་ཕྲུག་གསར་པ་མང་པོ་བཅུག་ཡོད་རེད་བ། ཉི་མ་སེ་ལ་ཀུའི་མ་ཡིན་པ་དེ་འདྲའི་ད་ལྟ་ཡང་གསར་པ་འཛུལ་བསྡད་མཁན་དེ་འདུག་ཨོ་ཁོ་ཚོའི་ཕ་མ་ཚོ་ནི་དེ་ཡིག་ཆ་དང་འབྲེལ་བ་ཡོད་པའི་ཐོག་ནས་བྲེལ་འཚུབ་འཚུབ་རེད་ཤག་འདི་བར་དུ་ད་དུས་ཚོད་ཕྲན་བུ་ཞིག་འདུག་བ། ཞོགས་ཇ་རྗེས་སུ་ཟ་འགྲོ་ཡིན། འདི་རྗེས་ལ་ང་གཉིས་ཡང་ཡིག་ཚང་ལ་ཕར་འགྲོ་ཡ་རེད། ཨ་ཙི། སློབ་གྲྭ་སླེབས་ནས་ག་རེ་དེ་ཚོར་བ་ག་འདྲ་ཞིག་འདུག་གུང་སེང་རབ་སེང་རྫོགས་ཡོང་སོགས་བྱེད་མ་ཟད། དེ་ཐུང་དྲགས་འདུག་ཡ། གུང་སེང་རྗེས་ལ་དེ་རིང་བཏང་རོགས་རོགས། ད་དེ་མཐོ་རིམ་སློབ་གྲྭ་སྐད་གྲགས་ཆེན་པོ་རེད་ད་དེ། ཏུ་ལཱ་སི་ཡུ་ནི་ཝར་སི་ཊི་ཟེར། ཨ་ནི་ཁོང་ཚོའི་ཉེ་འགྲམ་དེ་ལ་ཡ་དེ་འདུག་དངུལ་སྡོད་ས་ATM་ཞིག་འདུག་ཨ། དེ་ལ་ཡ་ཚེ་བརྟན་ལ་ཡ་དངུལ་ཁ་ཤས་ཤིག་གཏོང་གི་ཡོད། སེ་ལ་ཀུའི་བོད་ཁྱིམ་ཁོ་འདི་རེད། འདི་སྦྱོང་བ་རེད། དངུལ་གཅིག་གཏོང་རེ་ཡིན་ཏེ། དུ་ཆེན། དེ་རེད། སེ་ལ་ཀུའི་ཉེ་འགྲམ་དེ་ལ་ཡ། དུ་ཇང་ལི་རེ་སི་ཊོ་རན་ཞིག་འདུག་དེ་འདུག་ཨ། འོ་དེ་ནང་ལོགས་ལ། ཁོར་ཡུག་དེ་འགྲོ་མདོག་ཁ་པོ་ཞིག་འདུག་འོ་དེ་ལ་ཞོགས་ཇ་ཞིག་ཟ་འགྲོ་ཡིན། དེ་ད་ལྟ་རྩྭ་ཁང་ཆུང་ཆུང་སྙིང་རྗེ་མོ་བརྒྱབ་ཤག་ཕྱི་ལོགས་དེ་འགྲོ་མདོག་ཁ་པོ་ཅན་ཞུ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 ། དེ་འདུག་ཨ། ཞལ་ལག་དཀར་ཆ་ཚང་ཕ་གི་བྲིས་ཤག་དེ་ལ་རྩྭ་ཁང་ཆུང་ཆུང་གཉིས་འདུག་སྔགས་ས་དེ་སྔགས་ས་དེ་ཞིག་དེ་ནང་ལ། ད་དེ་ནང་སྔགས་འགྲོ། གོ་ཆ་པུ་ར་འདྲ་ཅིག་དང་འདི་ང་ཡིན་པ། ཨོམ་ལེཊ། བང་ཡོད་བྱས་ཆ་ཞིག་ང་བཞག་ཡོད། སྟབས་བདེ་པོ་ཅིག་ཚ་བ་ཆེ་ཞུ་ད་ད་དེ་ཁྱོད་དགའ་ཚོར་འདུག་དེ་ལ་ཀུན་ཟེར་ན་གཞི་ནས་རེད་ས། ཕྱི་ཟླ་5་པའི་རྗེས་ལ་ཡིན་ན་ཚ་བ་ཁོ་རང་ཉོ་ས། སུ་ལ་དེ་སུ་ཞིག་ཐུག་ས་དེ་རིང་འདི་ང་ཚོའི་སློབ་ཕྲུག་སུ་སུ་དྲན་གྱི་འདུག་ཨོ་གི་འདུག་དྲན་གྱི་འདུག་དེ་ནས། ཀརྨ་ཟླ་བ། ཀརྨ་ཟླ་བ་ནོར་བུ། ཀརྨ་ཚེ་རིང་། ཡ་ཡ་ཡིན་ཁོ་ཚོ་ངས་ལབ་དགོས་ལོ། འོ་ཡ་ད་ཡིན་ན་ལས་ཀ་དེ་ཆ་ཚང་འདྲ་ཞིག་ཚར་སོང་། ཚེ་རིང་ཚེ་རིང་གི་ཕ་གི་ལ་ཡ། ཅ་ལག་རྩིས་སྤྲད་དགོས་ཡ་ད་ཕ་གིའི་ཅ་ལག་དབོར་དགོས་ཡ་ད་མང་པོ་ཞིག་འདུག་ཉལ་ཁང་འདི་ཡི་ད་ཁོང་ཚོ་ཚར་མ་སོང་དེ། ཆུ་ཚོད་5་པའི་སྔོན་ལ། ཆུ་ཚོད་5་པ་ཟིན་འགྲོ་ལ་ག་ལ་འོང་འདི་ཞིག་རེད་ས་ཁོང་ཚོ་སྒོ་རྒྱག་གི་རེད་དོ། ཁོ་རང་ཚོ་གི་ཅི་ལ་ཉལ་ཁང་གི་ག་གི་ཡིན་མིན་དེ་ཧ་གོ་ཐོ་བཀོད་ཚར་ཤག་ཅ་ལག་ཚང་མ་ཕ་གིར་སྐྱོན་ཆ་བཞག་ཡོད། ད་དུང་ན་དེ་མ་ལག་ཤེས་སུ་ལོ་འབྱོར་རེད། འོང་དེ་ལ་ཡ་ཁོང་ཚོའི་སྐད་འཕྲིན་ཞིག་འདུག་ཨ། འོ་དེ་ཉིན་གུང་ཁ་ལག་ཅིག་ཟ་འགྲོ་དེ། འོ་ཏོ་རོ་ཏོ། ཏོ་སོང་ཡ། འོ་ཏོ་བྱས་ནི་མ་གཏོང་གི་འདུག་བྱས་ནི་མ་ཚོ་ལ་ཡ། ཞི་མོ། ཤ་ཤ་མོ་མོ་དེ། ཨོ་ཀེ། ར་མེན། དེ་ཚང་མ་ར་མེན་ཞིག་རེད། དེ་ར་མེན། ཉིམ་ནང་གོ། ད་ཁོ་ཚོ་ཁོ་ཚོ། ང་འདི་ང་ཡིན་པ། ཤ་ཤ་མོ་མོ་ཞིག་འོ་ལགས་སོ། ད་དེ་ཚེ་བརྟན་སྐྱེས་སྐར་འགྲོ་འགྲོ་བསྡད་ཡོད། ཚེ་བརྟན་ལ་བའི་བའི་ལབ་ཡས་ཀྱི་ཚན་པ་ཆགས་བསྡད་ཡོད། སློབ་སྦྱོང་ཡག་པོ་སྦྱངས་ལོ། ལྕགས་པོ་བྱེད། གཙོ་བོ་རྒན་ལགས་ཚོའི་ཞལ་ལ་ཉན་པ་གནང་། ཉི་མ་གཅིག་ཁོང་ཚོ་ཡང་མགྱོགས་ལི་ར། ཡང་ཡོང་ཆོག་རང་ཚོ། ལགས་སོ་ལགས་སོ། ཨ་ནི་དེ་རིང་བརྙན་འདི་དེ་འདྲའི་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། གཙོ་བོ་སོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། ད་དུང་འདི་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་གི་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་ཞུ་ཡ་དང་སྦྲགས་བྱས་ནས། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ།